རྣམ་པ་གསུམ་གྱིས་བདག་དང་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་གཞན་ལས་དང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དང་བག་ཆགས་ཀྱི་སྒྲིབ་པ་ཐམས་ཅད་ད་ལྟ་ཉིད་དུ་དག་པར་བྱིན་གྱིས་བརླབ་ཏུ་གསོལ། འདུག་ས་འདི་ཉིད་དུ་དག་པར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་དག་པར་བྱིན་གྱིས་བརླབ་ཏུ་གསོལ། བདག་གཞན་རྒྱུད་དུ་དག་པར་བྱིན་གྱིས་བརླབ་ཏུ་གསོལ། རྒྱུད་དུ་རྣམ་པར་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ད་ལྟ་ཉིད་དུ་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། འདུག་ས་འདི་ཉིད་དུ་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། བདག་གཞན་རྒྱུད་ལ་ཏིང་ངེ་འཛིན་མཆོག་ཏུ་གྱུར་པ་ཕྱིན་ཅི་མ་ལོག་པ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ད་ལྟ་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། འདུག་ས་འདི་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ཡེ་ཤེས་མཆོག་ཏུ་གྱུར་པ་ཕྱིན་ཅི་མ་ལོག་པ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ད་ལྟ་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། འདུག་ས་འདི་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། རྟོག་པས་བདག་རྒྱུད་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ཐུགས་རྗེས་གཞན་རྒྱུད་སྨིན་པར་བྱིན་གྱིས་བརླབ་ཏུ་གསོལ། རྟེན་འབྲེལ་ཐབས་ལ་མཁས་པར་བྱིན་གྱིས་བརླབ་ཏུ་གསོལ། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཚེ་འདི་ཉིད་ལ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་དཔལ་ལྡན་བླ་མ་དམ་པའི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་བོ་རབ་ཏུ་བཏུད་དེ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་མཆོད་དོ་སྐྱབས་སུ་མཆིའོ། སྐྱེ་བ་དང་ཚེ་རབས་ཐམས་ཅད་དུ་འབྲལ་བར་མེད་པར་རྗེས་སུ་གཟུང་དུ་གསོལ། ཆོས་དབྱིངས་ཡེ་ཤེས་རང་བཞིན་འོད་གསལ་བ། མཐའ་ཡས་འོད་ཀྱིས་འགྲོ་བ་སྨིན་མཛད་པ། སྙིང་རྗེ་ཆེན་པོས་འགྲོ་ཀུན་བློས་མི་གཏོང་། དབྱེར་མེད་ཐུགས་རྗེ་རང་གཟུགས་ལ་ཕྱག་འཚལ། བཀའ་དྲིན་ཆེན་པོས་ཆོས་དྲུག་ཕྱག་ཆེན་སོགས་ཀྱི་གདམས་ངག་རྣམས། བདག་སོགས་སློབ་མ་རྣམས་ལ་གནང་སྟེ་འཁོར་བའི་རྒྱ་མཚོ་ལས། མ་བསྒྲལ་བ་རྣམས་བསྒྲལ་བར་མཛད་པའི་དཀྱིལ་འཁོར་ཀུན་གྱི་ཁྱབ་བདག་སྟེ། དྲིན་ཅན་རྩ་བའི་བླ་མ་ཤེས་རབ་རྒྱལ་མཚན་ལ་ཕྱག་འཚལ། ཞེས་མཆོད་པར་བརྗོད་པའི་ཚིག་གི་ཕྲེང་བའི་ལམ་ཡངས་པར་ཕྱེ་སྟེ། དེ་ལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འཕགས་མཆོག་ཕྱག་ན་པདྨོ་སྤྱན་རས་གཟིགས་ཀྱི་གོ་འཕང་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་སྤྱན་རས་གཟིགས་དང་འབྲེལ་བའི་མ་ཎི་དུང་སྒྲུབ་དེ་གི་ཆོ་ག་གྲུབ་ཆེན་སྲོང་བཙན་སྒམ་པོའི་བཀའ་འབུམ་ལས་བྱུང་བའི་དེ་ནི་ཉང་ཉི་མ་འོད་ཟེར། གཏེར་སྟོན་ཉང་ཉི་མ་འོད་ཟེར་གྱིས་དེ་ནི་བསྒྲིགས་བཞག་པའི་ཆོ་ག་དེ་ཉིད་ཞུ་བར་བྱ་བ་ལ། དེ་ནི་ཐོག་མར་ཆོས་ཉན་པ་ལས་ཉན་པའི་ཚུལ་གཙོ་ཆེ། དེ་ལས་ཀྱང་ཀུན་སློང་གཙོ་ཆེ། ཀུན་སློང་རྣམ་པ། མདོ་ཡི་ཀུན་སློང་དང་སྔགས་ཀྱི་ཀུན་སློང་རྣམ་པ་གཉིས། མདོ་རྒྱུད་བསྟན་བཅོས་དྲི་མ་མེད་པ་ནས་ཇི་སྐད་གསུངས་པ་བཞིན་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། འོ་ད་ང་ཚོ་ཁ་སང་ད་ནི་ང་ཚོ་ད་མ་ཎི་དུང་སྒྲུབ་དངོས་གཞི་གི་ཉམས་ལེན་བྱེད་པའི་སྐབས་སུ་ཐོག་མར་ད་ནི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟེར་དུས་ད་མདོར་ན་མ་ཎི་དུང་སྒྲུབ་དེ་གི་ཐོག་མ་དགེ་བ་ལུས་ཡུལ་འདི་དང་རྣམ་པར་ཐར་པ་སྟེ་ཆོས་འདི་ཁུངས་བཙུན་པར་བྱ་བའི་ཆེད་དུ་ང་ཚོ་འདིའི་སྐོར་ལ་ཏོག་ཙམ་ཅིག་ཞུས་པ་རེད། ད་ད་ལྟ་བར་དུ་དགེ་བ་འདི་དངོས་གཞིའི་ཉམས་ལེན་དང་འབྲེལ་བའི་ཐོག་ནས་དེ་ནི་ཞུ་ཡར་ཆགས་བསྡད་ཀྱི་ཡོད་རེད། དེ་ཡང་དེ་ནི་ཁ་སང་ང་ཚོ་ད་ང་རང་ཚོ་ཐུན་གཞིར་བཟུང་བྱས་ནས་མར་འགྲོ་བཞག་དུས་ཐུན་དང་པོ་དེ་ལ་ང་རང་ཚོ་ད་ཐོག་མ་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པདྨའི་གདན་བཞུགས་ལ་བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་འདི་ད་འདི་ཚིགས་བཅད་གཅིག་འདི་གི་དེ་ནི་ཚིག་རྐང་གཉིས་འདི་ད་ཁ་སང་ཅུང་ཟད་ཅིག་མར་ཞུས་པ་རེད། རེད་བ། ད་མདོར་ན་ང་ཚོ་གང་བྱེད་ནི་སངས་རྒྱས་ཀྱི་སྔོན་ལ་བླ་མ་འདི་སྒོམ་དགོས་ཀྱི་ཡོད་རེད། བླ་མ་འདི་ག་རེ་བྱེད་ནི་བླ་མ་ལ་ང་ཚོ་ཕྱག་འཚལ་དགོས་རེད། བླ་མ་དྲན་དགོས་ཀྱི་ཡོད་རེད། འོ། རྣམ་སྨིན་རྣལ་འབྱོར་བཞག་དགོས་རྒྱུ་མཚན་ག་རེ་ཟེར་ཏེ་ད་འདི་བསྟན་གནང་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་གང་ཟེར་བ་རེད། སངས་རྒྱས་རྗེས་འཇུག་རེད་དེ། ཐུན་མོང་བ་ཐེག་པ་དམན་པ་དང་ ཐེག་པ་ཆེན་པོ་གཉིས་ལས་ཐེག་པ་ཆེན་པོ་དེ་སྔགས་དང་ཉེ་བོ་ཡོད་དུས་སྐབས་སུ་ཞེ་དྲག་གི་དཀའ་ངལ་ཡོང་གི་ཡོད་མ་རེད། ཐེག་པ་དམན་པ་དེ་ཏོག་ཙམ་རྒྱང་པོ་ཡིན་དུས་དེ་ནི་དཀའ་ངལ་ཡོང་གི་ཡོད་རེད། ཁྱེད་ཚོ་ནང་པ་མ་རེད། ཁྱེད་ཚོ་བླ་མ་ལ་དེ་ནི་གང་ཟེར་བ་རེད། བླ་མའི་ཆོས་ལུགས་འཛིན་མཁན་རེད་ཟེར་དུས་སྐབས་སུ་ད་དེ་ལ་ལན་བརྒྱབ་པའི་དེ་ལ་ད་དེ་ནས་ནི་ང་ཚོ་ཤེས་པར་བྱེད་དགོས་ཀྱི་ཡོད་རེད། རེད་བ། དེ་ཡིན་དུས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟེར་དུས་དཔལ་ལྡན་ཟེར་ང་ཚོ་སྒོམ་དགོས་པའི་རྒྱུ་མཚན་ག་རེ་རེད། སྒོམ་དགོས་པའི་དེ་གི་ཚིགས་བཅད་དེ་ནང་ལ་དཔལ་ལྡན་ཟེར་ག་རེ་རེད། རྩ་བའི་བླ་མ་ཟེར་ག་རེ་རེད། ད་ནི་རིན་པོ་ཆེ་ཟེར་དེ་ནོར་བུ་དང་ཆོས་མཚུངས་ཚུལ། དེ་ནི་དེ་ག་ནང་བཞིན་གྱི་རང་གི་སྤྱི་བོར་པད་ཟླའི་གདན་ལ་བཞུགས་ཟེར་བའི་སྐབས་སུ་ད་ནི་རྣལ་འབྱོར་འདི་ག་རེ་མཚོན་གྱི་ཡོད་མེད། ད་འདི་ཚོ་སྐོར་ཅུང་ཟད་ཞུས་ཚར་བའི་རྗེས་སུ་ད་དེ་རིང་འདི་གི་འཕྲོས་ནས་མར་ཞུ་བར་བྱ་བ་ལ། ད་སྤྱིར་བཏང་མདོ་ཡི་དབང་དུ་ང་རང་ཚོ་བླ་མ་ཟེར་དེ་མདོ་ནང་ལ་ད་ཐེག་དམན་དང་ཐེག་ཆེན་གཉིས་ལས། དེ་ནི་ཐེག་དམན་གྱི་མདོ་འདྲ་བོ་ཅིག་བྱས་སོང་ན་དེ་ནི་སངས་རྒྱས་དེ་སྐྱབས་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། རེད་བ། དེ་ནི་དེ་ག་ནང་བཞིན་སངས་རྒྱས་ལས་བྱུང་ཆོས་ལས་འཕགས་པའི་ཚོགས་ཟེར་དུས་སྐབས་སུ་ད་སྐྱབས་གསུམ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ག་དུས་ཡིན་ན་ཡང་བུདྡྷཾ་སར་ཎཾ་གཆྱཱ་མི། རེད་བ། ན་མོ་ཏསса བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་ཡག་སམ་བུདྡྷ་ཟེར་དུས་སྐབས་སུ་དེ་འདྲས་ཅིག་མ་གཏོགས་སྐབས་སུ་བླ་མ་ཟེར་དེ་གི་དང་ལྷག་པར་དུ་རྩ་བའི་བླ་མ་ཟེར་དེ་གི་སྐད་དོད་དེ་ཞེ་དྲག་ཡོང་གི་ཡོད་མ་རེད། དེ་ཡིན་དུས་ད་ང་རང་ཚོ་ད་ལྟ་བླ་མ་སངས་རྒྱས་བླ་མ་ཆོས་དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡིན་ཟེར་ལ་སོགས་པ་དང་། བླ་མ་མེད་པའི་གོང་རོལ་ན། སངས་རྒྱས་ཞེས་བྱའི་མིང་ཡང་མེད་ཟེར་བ་འདི་འདྲའི་གི་རྒྱུ་མཚན་གཉིས་རེད་བ། ད་འདི་ཐེག་པ་ཆེན་པོ་འདི་ཡང་ཐེག་དམན་དང་སྔགས་ཀྱི་བར་ལ་ཁོ་མཚམས་སྦྱོར་འདྲ་བོ་ཆགས་དུས་སྐབས་སུ་ཐེག་པ་ཆེན་པོ་གི་རྗེས་འཇུག་འདི་ཚོ་ལ་ཡང་ཏོག་ཙམ་གུ་ཡངས་དང་ལས་སླ་ཅིག་འདི་ལམ་སང་ཅིག་གང་ཟེར་དགོས་རེད། མགོ་ན་ཡ་ཟེར་དགོས་རེད། མགོ་འབོ་ཡ་ཞེ་དྲག་ཡོང་གི་ཡོད་མ་རེད། རེད་བ། དེ་ཡིན་དུས་ད་ང་ཚོ་དེའི་གི་དེ་ནས་ཅིག་གང་ཟེར་དགོས་རེད། སྐབས་སུ་བབ་པ་གི་ང་ཚོ་དཔལ་ལྡན་རྩ་བའི་བླ་མ་ཟེར་དུས་སྐབས་སུ་གོང་གི་བླ་མ་སངས་རྒྱས་བླ་མ་ཆོས་བླ་མ་དེ་བཞིན་བླ་མ་དགེ་འདུན་ཀུན་བྱེད་པོ་བླ་མ་ཡིན་ཟེར་དེ་ཐེག་པ་ཆེན་པོ་ནང་ལ་ཏོག་ཙམ་ཡོང་ཆོག་པ་རེད། རེད་བ། མདོ་ནང་ལ། ད་ལྷག་པར་དུ་སྔགས་ཀྱི་སྐབས་སུ། ད་ལྟ་སྐབས་སུ་བབ་པ་འདི་ལ་གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་ཟེར་དེ་ད་འབྲེལ་བསྡད་ཀྱི་ཡོད་རེད། གཙོ་བོ་འདི་རེད་བ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། ང་རང་ཚོ་སྔགས་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན་ཕྱིན་ཆད་ད་བླ་མ་ཟེར་དུས་སྐབས་སུ་ང་རང་ཚོ་གི་ད་ཅིག་མཐར་ཐུག་རེད་བ། ཐབས་བདེ་བ་ཆེན་པོ་ལ་བརྟེན་ནས་དེ་ནི་ཡེ་ཤེས་མངོན་དུ་གྱུར་པའི་གི་ད་ཅིག་ལམ་ཅིག་ཡོད་རེད་བ། ཨོ་ད་དེ་འདྲའི་དང་འབྲེལ་བྱས་པའི་གི་དེ་ནི་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨོ་དེ་རྒྱུ་མཚན་གྱིས་བྱས་ནས་དེ་ནི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པདྨའི་གདན་བཞུགས་ལ་ཟེར་དུས་སངས་རྒྱས་ཀྱི་སྔོན་ལ་བླ་མ་དྲན་དགོས་པ་དང་བླ་མའི་རྣལ་འབྱོར་ལ་འཇུག་དགོས་པ་དང་རེད་བ། ཕྱག་འཚལ་བ་དང་ད་མཆོད་པ་ཕུལ་བ་ལ་སོགས་པ་གང་དང་གང་ཡིན་ན་རེད། ང་རང་ཚོ་ཐེག་ཆེན་ཕྱག་ཆེན་གྱི་སྔོན་འགྲོ་སྐབས་སུ་ཡིན་ན་ཡང་། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ཀྱི་འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་དཔའ་བོ་མཁའ་འགྲོ་ཆོས་སྐྱོང་ཚོགས་ཡེ་ཤེས་ཅན་རྣམས་ལ་སྐྱབས་སུ་མཆིའོ་གསུངས་པ་ནང་བཞིན་གྱི་ཐོག་མ་དཔལ་ལྡན་བླ་མ་དམ་པ་རྣམས་སྐྱབས་སུ་མཆིའོ་ཡོང་གི་འདུག་བ། སངས་རྒྱས་ཀྱི་སྔོན་ལ། དེ་ག་ནང་བཞིན་གྱི་དེ་དང་རྗེས་སུ་འབྲེལ་བའི་སྔགས་ཉམས་ལེན་བྱེད་ཡིན་དང་ད་དེ་ཕྱག་རྒྱ་ཆེན་པོ་དེ་ད་སྔགས་ཀྱི་ད་ཅིག་ཡང་སྙིང་འདྲ་བོ་ཆགས་འདུག་དུས་སྐབས་སུ་དེ་ནི་སྔགས་དང་འབྲེལ་བའི་སྐབས་སུ་དཀོན་མཆོག་གསུམ་གྱི་སྟེང་ལ་རྩ་བ་གསུམ་ཟེར་ནས་བླ་མ་ཡི་ད་ནི་ཨོ་དེ་ནི་ཡི་དམ་མཁའ་འགྲོ་ཆོས་སྐྱོང་སྟེ་རྩ་བ་གསུམ་ཟེར་དུས་དེ་ནི་ད་ཅིག་མེད་ན་མེད་ཐབས་འདྲ་བོ་ཅིག་ཆགས་འདུག་ཡོད་རེད་བ། ཨོ་ད་དེའི་རྒྱུ་མཚན་གྱིས་བྱས་ནས་ཨོ་བླ་མ། ཐོག་མ་དེ་ནི་བླ་མ་སྒོམ་དགོས་ཡའི་རྒྱུ་མཚན་དེ་རེད་བ། འོ་ད་དེ་འདྲའི་ཕྱིན་ནས་དེ་ནི་ང་ཚོ་དེ་ལྟ་བུ་གི་ཐོག་ནས་ཤེས་པར་བྱེད་དགོས་ཟེར་ན་མི་འདུག་ཧ་གོ་ཡས་དེ་ད་གལ་ཆེན་པོ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་གྱི་ཡོད་རེད་བ། ད་འདི་འདྲའི་གི་བླ་མ་དེ་ང་རང་ཚོ་སྤྱི་བོར་གྱི་པདྨའི་གདན་ལ་བསྒོམ་ཚར་བའི་རྗེས་སུ། དེ་ནི་ད་བཀའ་དྲིན་ཆེན་པོ་ཟེར་གྱི་ཡོད་རེད་བ། བཀའ་དྲིན་ཆེན་པོ་ཟེར་དུས་སྐབས་སུ་ད་དེ་ལ་ཆེན་པོ་ཟེར་གྱི་དེ་ནི་དོན་དག་འདི་གིས་བྱས་ནས་དེ་ནི་དབྱེ་བ་ཕྱེ་གི་ཡོད་རེད་བ། ཐོག་མ་སྤྱིར་བཏང་ང་ཚོ་ག་རེ་བཀའ་དྲིན་སྤྱིར་བཏང་བཀའ་དྲིན་ཟེར་དུས་དེ་ནི་ཅིག་གང་ཟེར་དགོས་རེད། ང་རང་ཚོ་ ཕ་མ་ནང་མི་སྤུན་མཆེད། ད་ནི་གྲོགས་པོ་གྲོགས་མོ་གི་ད་ནི་ངོ་ཤེས་པ་འདི་འདྲ་གི་བར་ལ་བཀའ་དྲིན་ཡོང་ཆོག་གི་རེད། རེད་བ། ལྟོགས་པའི་སྐབས་སུ་ཟས་སྦྱིན་པ། འཁྱག་པའི་སྐབས་སུ་གོས་སྦྱིན་པ། ན་བའི་སྐབས་སུ་ད་ནི་སྨན་སྦྱིན་པ་ལ་སོགས་པའི་ཟང་ཟིང་གི་རོགས་པ། ཟང་ཟིང་གི་དེ་ནི་སྒོ་ནས་བཀའ་དྲིན་ཡོང་ཆོག་གི་ཡོད་རེད། དེའི་བཀའ་དྲིན་དེ་ལ་བཀའ་དྲིན་ཆེན་པོ་ཟེར་གྱི་ཡོད་མ་རེད། ད་ལྟ་དེ་སྐབས་སུ་བབ་པ་རེད་བ། ད་ལྟ་སྐབས་སུ་བབ་པ་བཀའ་དྲིན་ཆེན་པོ་ཟེར་དུས་སྐབས་སུ་དེ་མ་ཟད་ཨ་ནི། ད་ལྟ་ཐེག་པ་དམན་པའི་གི་དེ་ནི་ད་ལྟ་བཀའ་དྲིན་ཆེན་པོ་ཟེར་ཅིག་ཆགས་འདུག་ཁོ་རང་ཚོ་ད་དཔེར་ན་ཐེག་པ་བཀའ་དྲིན་ཆེན་པོ་ཟེར་ཅིག་གོ་བ་དེ་དཔེར་ན་ཐར་པའི་གི་འཇུག་སྒོ་སྐྱབས་འགྲོ། དེ་ནི་སྐྱབས་འགྲོ་དེ་གི་སྟེང་ལ་དེ་ནི་གཞི་ཚུལ་ཁྲིམས་རྣམ་པར་དག་པ་སོ་སོ་ཐར་པའི་གི་རིགས་བདུན་རེད་བ། གང་རུང་། དེ་ནི་ད་དེ་གི་སྟེང་ལ་དེ་ནི་ད་གང་ཞུ་བདེན་བཞིའི་ངོ་སྤྲོད། དེའི་རྗེས་སུ་བདེན་བཞི་གང་ལ་དེ་ནི་བདེན་བཞི་མི་རྟག་16་སྒོམ་ཚུལ། དེ་ནི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་གི་སྒོ་ནས་དེ་ནི་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པ་སྟེ་འབྲས་བུ་བཞི་ཐོབ་ཚུལ་གྱི་སྒོ་ནས་བཀའ་དྲིན་ཆེན་པོ་ཟེར་ནས་ཐེག་པ་དམན་པའི་གི་ལུགས་ལ་བཀའ་དྲིན་ཆེན་པོ་དེ་ཆགས་བསྡད་ཀྱི་ཡོད་རེད། བླ་མ་ཟེར་ན་མི་འདུག་དགེ་བའི་བཤེས་གཉེན་རེད་བ། ཡོངས་སུ་འཛིན་པ་དེ། ད་ལྟ་དེ་ཡང་ཆགས་ཀྱི་ཡོད་མ་རེད། ད་ལྟ་འདིའི་སྐབས་སུ་བབ་པ་བཀའ་དྲིན་ཆེན་པོ་དེ་དེ་ལ་ཡང་གོ་གི་ཡོད་མ་རེད། རེད་བ། ད་ནི་དེ་གི་སྟེང་དུ་ད་དེ་འདྲའི་གི་ད་སྐྱབས་འགྲོ་ཅིག་ཡོད་པ་བྱས། སྐྱབས་འགྲོ་དེའི་སྒང་ལ་སོ་ཐར་རིགས་བདུན་རེད་བ། དགེ་བསྙེན་ཕ་མ་གཉིས། དགེ་ཚུལ་ཕ་མ་གཉིས། དགེ་སློང་ཕ་མ་གཉིས། དགེ་ཚུལ་དང་དགེ་སློང་གཉིས་ཀྱི་བར་ལ་ལམ་ཞུགས་ཀྱི་དེ་ནི་དགེ་སློབ་མ་སྟེ་རིགས་བདུན། ད་རྫས་ཀྱི་ཆ་ནས་བདུན་དང་ལྡོག་པའི་ཆ་ནས་གཅིག་བརྒྱད་བརྩིས་པའི་གི་གང་ལྟར་ཡང་དེའི་གི་གཞིར་བཞག་ནས་ད་དེའི་གི་འཇུག་ས་དེ་དེ་ནི་འབྲས་བུ་བཞིའི་ཕྱོགས་ལ་མ་འགྲོ་བ་བྱས་ནས་དེ་ནི་བསམ་པ་རྒྱ་ཆེ་བ། དེ་ནི་བྱང་ཆུབ་ཀྱི་སེམས་བྱང་ཆུབ་ཀྱི་ལམ་ལ་ཁྲིད་མཁས་པ་དེ་འདྲའི་གི་ཐོག་ནས་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རེད་བ། ཡང་མིན་ན་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་གི་དེ་ནི་ནང་གི་ཟུང་འཇུག་དེ་བླུག་དགོས་ཀྱི་ཡོད་རེད། འདི་སྒང་ལ་བཀའ་དྲིན་ཆེན་པོ་ཟེར་དུས་སྐབས་གཅིག་འདི་རེད། ད་དེ་ག་རང་བཞག་བཞག་ན་ཡང་མཚན་ཉིད་ཐེག་པ་ལམ་ལ་འགྲོ་བཞག་གི་ཡོད་རེད་བ། རྒྱུ་ཡི་ཐེག་པ་ལམ་ལ་འགྲོ་བཞག་དུས་སྐབས་སུ་ཡང་བཀའ་དྲིན་ཆེན་པོ་ཟེར་དུས་སྐབས་ཡང་འདི་ཡི་སྐབས་སུ་བབ་པའི་བཀའ་དྲིན་ཆེན་པོ་དེ་དེ་ལ་ཡང་འཇུག་གི་ཡོད་མ་རེད། རེད་བ། ད་དེ་གི་སྟེང་དུ་ནང་ཟུང་འཇུག་རེད་བ། བྱང་སེམས་ཀྱི་བྱང་ཆུབ་སེམས་ཀྱི་དེ་ནི་བྱང་ཆུབ་སེམས་རིན་པོ་ཆེ་དེ་ནང་ཟུང་འཇུག་བླུགས་ཚར་བའི་སྟེང་ལ་དེ་ནི་ཐབས་མཁས་པ། གསང་བ་སྔགས་ཀྱི་དེ་ནི་ད་སྨིན་བྱེད་ཀྱི་དེ་ནི་དབང་གྲོལ་བྱེད་ཀྱི་ཁྲིད་རྒྱབ་རྟེན་ལུང་དང་བཅས་པའི་ཐོག་ནས་དེ་ནི་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་པར་བྱེད་པ། རྡོ་རྗེ་འཆང་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ལ་བཀོད་པར་བྱེད་པ་དེ་འདྲའི་གི་བཀའ་དྲིན་ལྡན་མཁན་ཅིག་ལ་བཀའ་དྲིན་ཆེན་པོ་ཟེར་དགོས་གོ་བའི་ད་སྐབས་སུ་བབ་པ་དེ་ལ་གོ་དགོས་ཀྱི་ཡོད་རེད། བཀའ་དྲིན་ཆེན་པོ་ཟེར་བ། དེ་འདྲའི་གི་བཀའ་དྲིན་ཆེན་པོ་སྒོ་ནས་རྗེས་བཟུང་སྟེ་ཟེར་བ། དེ་འདྲའི་གི་ཐོག་ནས་བཀའ་དྲིན་ཆེན་པོ་ཟེར་དུས་ད་སྐབས་སུ་བབ་པ་དེ་ལ་གོ་ནས་དེའི་ཐོག་ནས་རྗེས་སུ་བཟུང་ཟེར་བ། རྗེས་སུ་འཛིན་ཟེར་ནས། ད་འདི་འདྲའི་གི་བཀའ་དྲིན་ཆེན་པོ་ཟེར་ནས་དེ་ནི་ད་ཅིག་ཕ་གོ་ས་འདི་སུ་ཆགས་ཀྱི་ཡོད་རེད། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟེར་དེ་ལ་རེད་བ། ཡུལ་འཇུག་ས་དེ་དེ་ཆགས་ཀྱི་ཡོད་རེད་བ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་སུ་རེད་བ། སུ་ཡིས་དེ་འདྲའི་གི་བཀའ་དྲིན་ཆེན་པོ་ཡི་སྒོ་ནས་ང་རང་སུ་བཀའ་དྲིན་ཆེན་པོ་སྒོ་ནས་རྗེས་བཟུང་སྟེ་ཟེར་འདུག་བ། རྗེས་སུ་བཟུང་ཟེར་དུས་སྐབས་སུ་རྗེས་སུ་བཟུང་ཡ་ལ་ད་ཆ་རྐྱེན་གཉིས་ཚང་དགོས་ཀྱི་ཡོད་རེད། ཆ་རྐྱེན་གཅིག་དེ་གང་རེད། ང་རང་ཚོ་ངོས་ནས་རྗེས་སུ་བཟུང་བར་བྱ་བ་བྱེད་པ་ལ་དད་པ་དང་མོས་གུས་ཀྱི་ཨ་ལོང་འདི་སྒྲུབ་དགོས་ཀྱི་ཡོད་རེད། དད་པ་དང་མོས་གུས་ཀྱི་ཨ་ལོང་མེད་ན་དེ་ནི་སངས་རྒྱས་མ་གོ་ད་སུ་དང་སུ་ཕེབས་ན་ཡང་ང་རང་ཚོ་ཐུགས་རྗེ་གི་ལྕགས་ཀྱུ་གིས་འཛིན་མི་ནུས་པ་རེད་བ། ད་འདི་ང་རང་ཚོ་མདོ་རྒྱུད་མང་པོ་ནང་ལ་དེའི་གི་དཔེ་དང་དེ་འདྲའི་ཡིན་ཚུལ་དེ་གསུངས་བཞག་ཡོད་རེད་བ། ད་དེ་མང་ཆེ་བ་མཁྱེན་མཁྱེན་རེད། དེའི་རྒྱུ་མཚན་གྱིས་དད་པ་དང་མོས་གུས་ཟེར་དེ་ཅིག་དེ་གང་གི་མི་གཅིག་གིས་དད་པ་བྱེད་ཀྱི་འདུག་ང་དད་པ་བྱེད་ཀྱི་ཡིན་ཟེར་མ་ཡིན་པ་རེད་བ། འོ་དེ་དེ་ཡག་པོ་ཡོད་ས་རེད་ཆོས་འདྲ་བོ་ཅིག་གསུངས་ནི་མ་ཡིན་པ་རེད་བ། དེ་ནི་སོ་སོ་གི་དེ་འདྲའི་གི་དད་པའི་གི་ཡུལ་དེ་ལ་རེད་བ། ཤེས་ནས་དད་པ་ཐོབ་པ་ཟེར། དད་པ་དེ་ནི་ཡག་ཤོས་ད་དེ་རེད་བ། སྤྱིར་བཏང་ང་ཚོ་འདོད་པའི་དད་པ། ཡིད་ཆེས་པའི་དད་པ། དང་བའི་དད་པ་ཟེར་ནས་གསུམ་ཡོད་རེད་བ། དེ་གསུམ་ནང་ནས་སྐབས་སུ་བབ་པ་དེ་ཡིད་ཆེས་པའི་དད་པ་དེ་ད་དགོས་ཀྱི་ཡོད་རེད། རེད་བ། ཡིད་ཆེས་པའི་དད་པ་འདི་རང་གིས་ཤེས་ནས་དད་པ་ཐོབ་པ་ཅིག་ལ་གོ་དགོས་ཀྱི་ཡོད་རེད། དེ་མ་གཏོགས་འདོད་པའི་དད་པ་དང་དང་བའི་དད་པ་གཉིས་ཀྱི་ དེ་ག་གི་ང་ཚོ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་བརྟན་པོ་ཅིག་ཞེ་པོ་ཅིག་དགོས་ཀྱི་ཡོད་རེད་བ། ད་དེ་འདྲས་ཅིག་ཡོང་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་དད་པ་ཟེར་དེ་རེད་བ། དེ་ནི་ད་ང་ཚོ་དད་པ་ཡོད་ན་དཀར་པོ་ས་བོན་མཐའ་དག་རང་གི་རྒྱུད་ལ་སྐྱེ་གི་རེད། རེད་བ། དཔེར་ན་དྭགས་པོ་རིན་པོ་ཆེས་གསུངས་པ་རེད་བ། དད་པ་མེད་པའི་མི་རྣམས་ལ། དཀར་པོའི་ཆོས་རྣམས་མི་སྐྱེ་སྟེ། དཔེར་ན་ས་བོན་མེ་ཡིས་ཚིག་པ་ན། མྱུ་གུ་སྔོན་པོ་ཇི་བཞིན་ནོ། གསུངས་པ་ནང་བཞིན་གྱི་དད་པ་ཟེར་དེ་གལ་ཆེན་པོ་ཡིན་པ། དད་པ་མེད་ན་ཨ་ནི་ང་ཚོ་ག་རེ་མ་གོ་ག་རེ་བྱེད་ན་ཡང་དཀར་པོ་གི་ས་ཆོས་ཕྱོགས་ཟེར་ན་མི་འདུག་དེ་ནི་མྱུ་གུ་འདི་དཔེར་ན་ང་རང་ཚོ་ཉམས་རྟོགས་ལ་སོགས་པ་ལ་དཔེ་བཞག་རེད་བ། འོ་ཡང་མིན་ན་བསོད་ནམས་ཀྱི་འབྲས་བུ་རེད་བ། འོ་དེ་འདྲ་ལ་དཔེ་བཞག་ནས་དེ་འདྲའི་གི་ཕྱོགས་ཀྱི་ད་དཔེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་བསོད་ནམས་རྒྱ་ཆེན་པོ་བསགས་དགོས་ཀྱི་ཡོད་རེད། རེད་བ། སྒྲིབ་པ་སྦྱང་དགོས་ཀྱི་ཡོད་རེད། བསོད་ནམས་བསགས་སྒྲིབ་པ་སྦྱངས་ནས་དེ་ནི་དེའི་གི་སྒོ་ནས་ཨ་ནི་ཉམས་དང་རྟོགས་པ་ཟེར་འཁྲུངས་ཡོད་རེད་བ། ཉམས། བདེ་བའི་ཉམས། གསལ་བའི་ཉམས། འོ་མི་རྟོག་པའི་ཉམས། དེ་ནང་བཞིན་གྱི་རྟོགས་པ་དེ་ནི་ད་ས་དང་པོ་ས་ལམ་གྱི་རྟོགས་པ། འོ་ད་དེ་འདྲའི་གི་ཕྱིན་ནི་འཁྲུངས་ཡས་ཡོད་རེད་བ། དེ་ཚོ་མྱུ་གུ་ཡོང་ཡས་ཁོང་སྲིད་པའི་སྲིད་ཀྱི་ཡོད་མ་རེད། རེད་བ། དཔེར་ན་མེ་ཚིག་ཚར་མཁན་ས་བོན་ལ་དེ་ནི་ཁོ་མེ་ཏོག་ཚིག་ཚར་ན་མེ་ཏོག་དེ་གི་དེ་ནི་མྱུ་གུ་འཁྲུངས་ཡས་ཡོང་གི་མ་རེད་བ། འོ་དེ་ག་ནང་བཞིན་གྱི་འོ་དད་པ་ཟེར་དེ་གལ་ཆེན་པོ་ཡིན་པ་དང་དད་པ་དེ་ངོ་མ་ཅིག་རེད་བ། དེ་ག་གི་དད་པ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 ་ཟེར་ན་འགྲིག་གི་ཡོད་མ་རེད། སོ་སོ་གཏིང་ནས་ཁོ་རང་དངོས་གནས་དེ་འདྲའི་གི་དད་པ་སྐྱེ་དགོས་རེད། དེ་དད་པ་སྐྱེ་བ་ལ་ག་རེ་དགོས་ཀྱི་ཡོད་རེད། མོས་གུས་དགོས་ཀྱི་ཡོད་རེད། རེད་བ། མོས་གུས་དགོས་ཀྱི་ཡོད་རེད། དེ་ནི་མོས་གུས་དེ་ཁ་ཙམ་ཚིག་ཙམ་མ་ཡིན་པ། བཅོས་མ་མ་ཡིན་པ། དེ་འདྲའི་གི་བླ་མ་དེ་ལ་བཅོས་མ་མ་ཡིན་པ། ད་བྱུང་ན་སངས་རྒྱས་དངོས་ཀྱི་འདུ་ཤེས་ལྟ་ཐུབ་པ། ལྟ་ཐུབ་པ་མ་ཟད་རང་བཞིན་གྱིས་མཐོང་དགོས་ཀྱི་ཡོད་རེད། མོས་གུས་དེ་རེད་བ། དེ་འདྲའི་གི་མཐོང་དགོས་ཀྱི་ཡོད། ད་སྐབས་སུ་བབ་པ་ལམ་སང་མཐོང་ཡ་དཀའ་ལས་ཁག་པོ་རེད་དེ། དེའི་རྒྱུ་མཚན་གྱིས་དེ་ནི་སོ་སོ་གི་དག་སྣང་སྦྱང་དགོས་ཀྱི་ཡོད་རེད་བ། ང་ཚོ་སྔགས་ཀྱི་ཉམས་ལེན་བྱེད་མཁན་ཡིན་ཕྱིན་ཆད་དག་སྣང་ཟེར་དེ་དཔེ་གལ་ཆེན་པོ་རེད་བ། དག་པའི་སྣང་བ། སྔགས་ཀྱི་ཉམས་ལེན་རྡོག་རྡོག་ཅིག་སྒྲིལ་སོང་ན་དག་སྣང་ལ་རག་ལས་བསྡད་ཀྱི་འདུག་བ། དཔེར་ན་སྔགས་ཀྱི་སྒོ་ནས་ང་ཚོ་ཞིང་ཁམས་ཅིག་འགྲོ་དགོས་ན་ཞིང་ཁམས་སྦྱོང་དགོས་ཀྱི་འདུག་བ། ཞིང་ཁམས་སྦྱོང་ཡ་ན་ཞིང་ཁམས་དག་པ་སྦྱང་དགོས། དཔེར་ན་ང་ཚོ་མ་དག་པའི་གི་ཞིང་ཁམས་ཀཏ་མན་ཌུ་རེད་བ། དེ་ནང་བཞིན་གྱི་སྭ་ཡམ་བྷུ་འཕགས་པ་ཤིང་ཀུན་ལ་སོགས་པ་དང་དེ་འདྲའི་གི་མ་དག་པའི་དེ་ས་ཆ་ཅིག་ལ་ང་ཚོ་བསྡད་བསྡད་ཡོད། སོ་སོ་ཁང་པ་ཅིག་ལ་བསྡད་བསྡད་ཡོད་བསམ་ནས་མ་དག་པའི་གི་དེ་ནི་ག་དུས་ཡིན་ན་ཁོ་རང་ཉིན་མཚན་དུ་འགྲོ་དུས་ཁོ་རང་ང་ཚོ་ཉམས་ལེན་ག་རེ་བྱེད་ན་ཡང་དེ་འདྲའི་ཅིག་གི་སྣང་བ་གང་ནི་དེ་དེའི་སྣང་བ་དེ་ཁོ་རང་མ་འགྱུར་བ་བྱས་ནས་ཉམས་ལེན་བྱེད་ས་དེ་འདྲས་ཅིག་ཡིན། སོ་སོ་བསྡད་ས་དེ་འདྲས་ཅིག་ཡིན་ཟེར་ནས་བྱས་བསྡད་ན་ཨ་ནི་དེ་གི་ཞིང་ཁམས་སྦྱོང་ཐུབ་ཀྱི་ཡོད་མ་རེད། ཞིང་ཁམས་མ་སྦྱོང་ན་ཨ་ནི་སོ་སོ་དཔེར་ན་སྤྱན་རས་གཟིགས་ཀྱི་ད་ལྟ་སྐབས་སུ་བབ་པ་སྤྱན་རས་གཟིགས་མ་ཎི་དུང་སྒྲུབ་ཀྱི་ང་ཚོ་ཉམས་ལེན་བྱེད་པའི་སྐབས་སུ་སྤྱན་རས་གཟིགས་ཀྱི་ཞིང་ཁམས་སྦྱོང་དགོས་ཀྱི་ཡོད་རེད་བ། དཔེར་ན་འདུག་བ། ང་ཚོ་ཆོས་ཐམས་ཅད་སྟོང་པ་ཉིད་དུ་གྱུར། སྟོང་པ་ཉིད་ངང་ལ་མཉམ་པར་བཞག་སྟོང་པ་ཉིད་ངང་ལ་མཉམ་པར་བཞག་པའི་རྒྱུ་མཚན་གང་རེད། མ་དག་པའི་གི་ཆ་ཐམས་ཅད་རེད་བ། དེ་ནི་ད་དག་པའི་གི་སྣང་བ་ང་ཚོ་སྦྱོང་དགོས་ཀྱི་ཡོད་དུས་སྦྱང་གཞི་དེ་སྟོང་ཉིད་རེད། སྟོང་པ་ཉིད་ལ་མཉམ་པར་མ་བཞག་ན་སྦྱང་གཞི་ཁོ་རང་ཡོང་གི་ཡོད་མ་རེད། གང་ལ་སྟོང་པ་ཉིད་རུང་བ། དེ་ལ་ཐམས་ཅད་རུང་བར་འགྱུར་རོ་གསུངས་རེད། སྟོང་པ་ཉིད་འདི་ད་གཞི་ཆགས་བསྡད་ཀྱི་ཡོད་རེད། ཐར་པའི་གི་གཞི་དེ་རེད། འཁྲུལ་པའི་འཁོར་བ་གི་གཞི་དེ་ཆགས་བསྡད་ཀྱི་ཡོད་རེད། རེད་བ། དྭགས་པོ་རིན་པོ་ཆེས་གསུང་གི་ཡོད་བ། གཞི་ཅི་ལས་འཁྲུལ་ཟེར་ན་གཞི་སྟོང་པ་ཉིད་ལས་འཁྲུལ་ཟེར་གྱི་ཡོད་བ། འོ་ན། ཐར་པ་དེ་གང་གིས་ཐར་ཟེར་ན་སྟོང་ཉིད་ངོས་བཟུང་ངོས་འཛིན་པ་རྟོགས་ནས་ཐར་ཟེར་གྱི་གཞི་ཁོ་རང་སྟོང་པ་ཉིད་རང་ཆགས་ལ། སྟོང་པ་ཉིད་ཡིན་པ་ལ་ཡིན་པ་མ་ཤེས་ན་འཁྲུལ་པ། ཡིན་པ་ལ་ཡིན་པ་ནམ་ཞིག་ཤེས་ན་ཐར་པ་ཟེར་ནས། འོ་ཐར་པ་དང་འཁྲུལ་བ་ཟེར་མི་འདུག་ཐར་པ་དང་འཁོར་བ་ཟེར་གཉིས་ཀྱི་བར་ལ་དེ་ནི་ད་བསམ་བློ་ཞིག་བཏང་བ་ཡིན་ན་ཁོ་ཅིག་གང་ཞུ། འོ། ཕྱོགས་གཅིག་ཐར་པ་གཅིག་ལ་ཕྱོགས་གཅིག་འཁོར་བ། ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་བ། དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་བ། རྟོགས་མི་རྟོགས། མདོ་ན་ཡོད་བ། སངས་རྒྱས། གང་གིས་སེམས་རྟོགས་ནས་ནི་སངས་རྒྱས་ཡིན་ཏེ། དེ་ལས་གཞན་དུ་གྱུར་པ་སངས་རྒྱས་གཞན་དུ་བཙལ་བས་མ་རྙེད་དོ་གསུང་བ་ནང་བཞིན་རེད། རེད་བ། དེ་ཡིན་དུས་སྐབས་སུ་སངས་རྒྱས་དང་སེམས་ཅན། རྣམ་ཤེས་དང་ཡེ་ཤེས་ཟེར་འདི་ཚོ་ཚང་མ་གང་ཟེར་དགོས་རེད། ཆོས་ཀྱི་གནས་ལུགས། སེམས་ཀྱི་གནས་ལུགས་རང་བཞིན་གང་ཡིན་པ་དེ་རྟོགས་དང་མི་རྟོགས་ཀྱི་ས་མཚམས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ས་མཚམས་ཅིག་ང་ཚོ་རྒྱལ་ཁབ་ཁ་ཤས་འདི་རེད་འདུག་བ། རྐང་པ་གཅིག་ཕར་སྤོས་ན་རྒྱལ་ཁབ་གཞན་དག་ཅིག་གི་ས་མཚམས་སར་སླེབས། རྐང་པ་གཅིག་ཚུར་སྤོས་ན་རྒྱལ་ཁབ་གཞན་དག་ཅིག་གི་སར་སླེབས་འགྲོ་གི་འདུག་བ། ཨོ་དེ་ནང་བཞིན་ས་མཚམས་གཅིག་དེ་འདྲ་གཅིག་གི་སྒང་ལ་སླེབས་བསྡད་ཀྱི་འདུག་བ། ཨོ་ད་དེའི་རྒྱུ་མཚན་གྱིས། ད་ད་ལྟ་སྐབས་སུ་བབ་པ། དཔལ་ལྡན་རྩ་བའི་བླ་མ་བདག་གི་བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ་རྗེས་སུ་བཟུང་ཟེར་དེ་ལ་མོས་གུས་ཟེར་དོ། མོས་གུས་ཟེར་དེ་ལ་དེ་འདྲའི་གི་མོས་གུས་བཅོས་མ་མ་ཡིན་པ་ཅིག་ཁ་ཙམ་ཚིག་ཙམ་མ་ཡིན་པ། དེ་ནི་སྐྱེད་པར་བྱེད་པ་ལ་དེ་འདྲའི་ཞིག་ནི་དེ་ནི་གང་ཟེར་དགོས་རེད། ང་ཚོ་དག་སྣང་སྦྱོང་དགོས་ཀྱི་ཡོད་རེད། རེད་བ། དེ་ཡིན་དུས་སྐབས་སུ་ད་གིན་ཞུ་བ་ནང་བཞིན་རེད། སྤྱན་རས་གཟིགས་ཀྱི་ང་ཚོ་སྐབས་སུ་བབ་པ་མ་ཎི་དུང་སྒྲུབ་སྐབས་སུ་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་གཞི་སྟོང་པ་ཉིད་ལས་དེ་ནི་ད་སྤྱན་རས་གཟིགས་ཀྱི་ཞིང་ཁམས་དེ་ད་ཡང་རྒྱུ་དང་འབྲས་བུ་ལ་བརྟེན་ནས་ང་ཚོ་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ལ་རྒྱུ་འབྲས་རྟེན་འབྲེལ་ཟེར་གྱི་ཡོད་རེད་བ། དེ་ལ་ང་ཚོ་གང་ཞུ། མ་ཎི་དུང་སྒྲུབ་ཀྱི་ཨ་ནི་བསྐྱེད་རིམ་ཅིག་ཡོད་རེད་བ། བདག་བསྐྱེད་དེ་ད་བདག་བསྐྱེད་དེ་རེད་བ། བདག་བསྐྱེད་དེ་རྒྱས་པ་དེ་ད་དེའི་སྒང་ལ་གཞི་བཞག་གི་ཡོད་རེད། རྒྱུ་འབྲས་རྟེན་འབྲེལ་གྱི་སྒང་ལ་རེད་བ། རྒྱུ་ས་བོན་ལས་དེ་ནི་གཞལ་ཡས་ཁང་གྲུ་བཞི་སྒོ་བཞི་རེད་བ། རྟ་བབས་བཞི་དང་ལྡན་པ་རེད་བ། དེ་ནི་གཞལ་ཡས་ཁང་ཕྱི་དེ་འདྲས་ཅིག་དེ་ཡང་ཨ་ནི་ཁ་མདོག་དཀར་པོ་རེད་བ། སྐྱོན་གྱིས་མ་གོས་པའི་མཚོན་བྱེད་ཁ་མདོག་དཀར་པོ། དེ་ནི་རྣམ་པར་ཐར་པ་སྒོ་བཞིའི་མཚོན་བྱེད། རྣམ་པར་ཐར་པ་བཞིའི་མཚོན་བྱེད་སྒོ་བཞི་རེད་བ། དེ་ནི་དེ་འདྲས་ཀྱི་གཞལ་ཡས་ཁང་ནང་མ་ལ་དེ་ནི་དབུས་ཀྱི་གདན་གྱི་སྟེང་དུ་རེད་བ། དབུས་ཀྱི་གདན་དེ་པདྨ་ཟེར་དོ། པདྨ་བཞག་དགོས་རྒྱུ་མཚན་ཆེན་པོ་ཅིག་འདུག་བ། པདྨ་མེ་ཏོག་པདྨ་ཁ་ཤས་སླེབས་བསྡད་ཀྱི་འདུག་མང་ཆེ་བ་གདན་འདི་རེད་བ། ང་རང་ཚོ་སེམས་ཀྱི་རང་བཞིན་དེ་འཁོར་བ་ལ་གནས། ཉོན་མོངས་པའི་གི་ཁྲོད་ན་གནས་ན་ཡང་། དེའི་གི་རང་བཞིན་དེ་ལ་ཉོན་མོངས་པའི་གི་ཁྱོན་ནས་སྐྱོན་གྱིས་མ་བསླད་པའམ་གོས་ཀྱི་མེད་པའི་རྒྱུ་མཚན་གྱིས་དེ་མཚོན་པར་བྱ་བའི་ཆེད་དུ། པདྨ་ཟེར་དུས་པདྨ་འདི་འདམ་གྱི་རྙོག་བཙོག་པ་ལས་སྐྱེས་ཀྱང་། ཁོ་འདམ་གྱི་རྙོག་གི་བཙོག་པ་གིས་གོས་ཀྱི་ཡོད་མ་རེད་བ། དེའི་དཔེ། དེ་ང་རང་ཚོ་སེམས་ལ་སྦྱར་དགོས་ཀྱི་ཡོད་རེད། རེད་བ། ཕ་གི་གདན་གཅིག་པུ་མ་བཞག་པ་བྱས་ནས་སོ་སོ་རྒྱུད་ལ་སེམས་ལ་སྦྱར་ནས་སེམས་ཀྱི་རང་བཞིན་གང་འདྲ་ཅིག་རེད་འདུག་ཟེར་ན་དཔེ་དེ་ག་ནང་བཞིན། དེ་འདྲའི་གི་དབུས་ཀྱི་གདན་པདྨའི་བསྒོམས་ནས། དེ་ནི་གདན་པདྨ་དབུས་དེ་ལ་ད་པདྨ་འདབ་བརྒྱད་རེད་བ། རྣམ་པར་ཐར་པ་ད་པདྨ་འདབ་བརྒྱད། དེ་ནི་པདྨ་འདབ་བརྒྱད་དེ་གི་ཕྱོགས་བཞི་ལ་འདབ་མ་བཞི་རེད་བ། འདབ་མ་བཞི། འདབ་མ་བཞི་གི་ཡང་མཐའ་སྐོར་དེ་ལ་འདབ་མ་12་རེད་བ། དེ་ནི་ད་དེ་ནི་ཕྱོགས་བཞི་ལ་ད་སྒོ་བཞི་དེ་ལ་དེ་ནི་ད་རྒྱལ་བ་ག་ས་རྫོགས་པའི་སངས་རྒྱས་ཟེར་ན་མི་འདུག་ཐུབ་པ་དྲུག་བཞུགས་ས་སྟེ། ད་ནི་གཞལ་ཡས་ཁང་ད་འདི་འདྲས་ཅིག་སྒོམ་འདུག་ག་སོ། ད་དེ་གི་མོས་གུས་སྐྱེས་པའི་གི་ད་ཁ་ཐུག་ད་མ་རེད་དེ། ད་དཀྱིལ་འཁོར་དེ་དང་འབྲེལ་ཡོང་དུས་སྐབས་སུ་དག་པའི་སྣང་བ་ཞིང་ཁམས་ཀ་ཏ་མན་ཌུ་འཕགས་པ་ཤིང་ཀུན་དེ་འདྲས་བྱས་ནས་གང་སོ་ས་ཆ་གཅིག་དང་དེ་འདྲས་བྱས་ནས་མ་ཡིན་པ་བྱས་ནས་དེ་འདྲས་ཀྱི་དག་པའི་ཞིང་ཁམས་ཅིག་སྦྱང་འོང་དུས་སྐབས་སུ་དེ་ག་ནང་བཞིན་གྱི་ད་མོས་གུས་འདི་སྐྱེད་པར་བྱེད་པའི་གི་ཁ་ཐུག་གི་དེ་ནི་དག་སྣང་སྦྱང་ཡ་དེ་ད་དབུས་ཀྱི་གདན་ལ་རང་མ་དག་པ་ང་ཟེར་གྱི་འཛིན་པ་ཤུགས་ཆེན་པོ་ཅིག་ཨ་འཐས་ཅིག་ཡོད་རེད། དེ་འཛིན་པ་དེ་དེ་ནི་སུ་རེད། སྤྱན་རས་གཟིགས་རེད་བ། སྤྱན་རས་གཟིགས་ལ་སྒོམ་འགྲོ་གི་ཡོད་རེད་བ། སྤྱན་རས་གཟིགས། སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི། དང་པོ་ནི་ཐུགས་ཀར་ཐལ་མོ་སྦྱར་བསྡད་མཁན། གཡས་ལ་དེ་ནི་ནོར་བུ་མེ་ཏོག་ཕྲེང་བ་དང་གཡོན་ལ་མེ་ཏོག་འཛིན་བསྡད་མཁན་སྤྱན་རས་གཟིགས། དེ་ནི་དེ་གི་མདུན་ལ་དེ་ནི་ཤེས་རབ་ཀྱི་མཚོན་བྱེད་ཡུམ། གཡས་ལ་དེ་ནི་ནོར་བུ་འཛིན་པ་ཡབ་ཁ་ས་སྲས། ཨ་ནི་གཡོན་དུ་དེ་ནི་རིག་སྔགས་འཛིན་པ་སྲས་མོ། དེ་ནི་རྒྱབ་ཏུ་སྣང་བ་མཐའ་ཡས། དེ་ནང་བཞིན་གྱི་དེ་ནི་དེ་གི་མཐའ་སྐོར་དེ་ལ་དེ་ནི་རྒྱལ་བ་རིགས་དྲུག་རེད་བ། རྣམ་པར་སྣང་མཛད་མི་བསྐྱོད་རིན་ཆེན་འབྱུང་ལྡན་འོད་དཔག་མེད་སྤྱན་རས་གཟིགས་དྲུག་དེའི་ཡུམ་དྲུག་རེད་བ། དེ་ནི་ཐུབ་པ་དྲུག་དེ་འདྲ་བྱས་ནས་སྒོམ་འདུག་ག་ལ། དེ་ནི་རང་ང་ཟེར་འཛིན་པ་ཨ་འཐས་དེ་སྤྱན་རས་གཟིགས་ལ་སྦྱངས་སོང་བ། དག་པའི་དཔེ་ཁོ་རང་མ་དག་པ་ང་། ང་ཉོན་མོངས་པ་དང་བཅས་པ་རེད། ང་དེ་ནི་ང་རྒྱལ་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་འདྲ་ཡོད་དེ་གི་ང་ཟེར་དེ་དཔེ་གཅིག་སྦྱང་འོང་དུས་སྐབས་སུ་སྤྱན་རས་གཟིགས་དང་མ་དག་པ་ཉོན་མོངས་པ་ལྔ་དག་པ་རྒྱལ་བ་རིགས་ལྔ་དང་ཕུང་པོ་ལྔ་དང་ཉོན་མོངས་པ་ལྔ་དེ་ཐམས་ཅད་རིགས་ལྔ་དང་ཡེ་ཤེས་ལྔ་ཡི་ངོ་བོ་ལ་དག་སྦྱང་། དེ་ནི་གཞན་འདི་ནང་ལ་ཡོད་བསྡད་པ་ཆ་ཚང་དེ་ནི་སྤྱན་རས་གཟིགས་ཀྱི་ད་གང་ཞུ་འཁོར་སྲས་དང་སྲས་མོ། དེ་ནི་དེ་ག་ནང་བཞིན་གྱི་རྒྱལ་བ་རིགས་དྲུག་དང་ཨ་ནི་ཡུམ་དྲུག་ལ་སོགས་པ་འདུག་ཟེར་ནས་སྦྱང་འོང་དུས་སྐབས་སུ་ད་མོས་གུས་སྐྱེ་ཡས་ཀྱི་ཁ་ཐུག་ རེད་བ། རྒྱུ་དེ་འདུག་སེ་སླེབས་ཡོང་གི་ཡོད་རེད། དེ་ལ་སྦྱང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 ་བྱེད་དུས་ག་ལ་ཨ་ནི། འཁོར་གྲོགས་པོ་འཁོར་མཆེད་གྲོགས་ཕོ་མོ་དེ་ཚོ་ཚང་མ། དེ་ནི་དཀྱིལ་འཁོར་གྱི་དེ་ནི་གཙོ་བོ་གཙོ་མོ་ཡང་མིན་ན་དཀྱིལ་འཁོར་གྱི་འཁོར་དེ་ཚོ་ལ་ང་ཚོ་གང་ལ་གང་འཚམ་ཚང་མ་ཆོས་ཐམས་ཅད་སྒོམ་མ་སྒོམ་ཅིག་རེད་བ། མདོར་ན། ང་ཚོ་སྒོམ་སྒོམ་སྒོམ་གལ་ཆེན་པོ་རེད། སྒོམ་སྒོམ་སྒོམ་གལ་ཆེན་པོ་རེད་ཟེར་དུས་ག་ཡིན་གཅིག་མིན་གཅིག་མིག་བཙུམ་བསྡད། ཨ་ནི་ཁོ་གང་ཟེར་བ་རེད། སྒོ་བརྒྱབ་ནི་ད་ནི་ཁོ་མིག་བཙུམ་ནི་བསྡད་འདི་གཅིག་པོ་ཟེར་མ་རེད་བ། དེའི་ཁོ་སྐབས་སུ་བབ་པ་ད་ཁོ་རང་སོ་སོ་མི་མང་པོ་དང་མི་ཚོགས་མང་པོ་གིས་དེ་ནི་དང་མི་སྐད་ཅོར་མང་པོ་དེ་འདྲ་ཡོད་དུས་དཀའ་ངལ་ཡོད་དུས་ག་ལ་དེ་འདྲ་ཅིག་གནས་དབེན་པ་ཅིག་ད་དགོས་ཀྱི་ཡོད་རེད་དེ། དོན་ལ་སྒོམ་ཟེར་དུས་ག་ལ་འདྲིས་པར་བྱེད་པ་ཟེར་གྱི་ཡོད་རེད་བ། གོམས་པར་བྱ་བ་ཟེར་གྱི་ཡོད་རེད་བ། གང་ཡང་ཡང་འདྲིས་པའམ་གོམས་པ་དེ་ལ་སྒོམ་ཟེར་གྱི་ཡོད་རེད་བ། དེའི་རྒྱུ་མཚན་གྱིས་ག་རེ། རྒྱལ་སྲས་ཞི་བ་ལྷས། བསྒོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན་གསུང་གི་ཡོད་རེད་བ། ག་རེ་ཡིན་ན་ཡང་ཡང་གཅིག་སྒོམ་གཉིས་གསུམ་བཞི་ལྔ་དྲུག་བརྒྱད་དུ་ད་དེ་འདྲ་བྱས་ནས་ཉི་མ་རེ་རེ་ལ་དེ་ནི་ཐུན་བཞི་དྲུག་ལ་སོགས་པ་འདུག་ཟེར་ནས་བྱེད་དུས་སྐབས་སུ་གང་ལ་གང་འཚམ་ཅིག་སྒོམ་འོང་དུས་སྐབས་སུ་ཨ་ནི་དག་སྣང་སྦྱང་ཡས་དེ་ལས་སླ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཞིག་ཆགས་འོང་དུས་སྐབས་ལ་མོས་གུས་འདི་དེ་ནི་དུང་དུང་མ་སོང་ཟེར་ན་མི་འདུག་ཡང་མིན་ན་བཅོས་མ་མ་ཡིན་པའི་མོས་གུས་ཅིག་ཆོས་གྲོགས་ལ་སྐྱེས་ན་བླ་མ་ལ་ད་ཨ་ཅང་ཅང་ཡིན་དང་ཡིན། རེད་བ། ཨོ་ད་དེ་འདྲའི་གི་མོས་གུས་ཀྱི་ཨ་ལོང་ཅིག་ང་རང་ཚོ་གིས་བཟོ་མ་ཐུབ་ན། ད་ཐུགས་རྗེས་བཟུང་ག་ཚོད་ཅིག་ཟེར་ན་ཡང་ཐུགས་རྗེས་བཟུང་ཐུབ་ཀྱི་མ་རེད། སྦྱིན་ཐུབ་ཀྱི་མ་རེད། སྐྱོབ་ཐུབ་ཀྱི་མ་རེད། རེད་བ། དེ་ཡིན་དུས་སྐབས་སུ་རང་གི་ཕྱོགས་ནས་སོ་སོ་གི་ཕྱོགས་ནས་དེ་འདྲའི་གི་དད་པ་དང་མོས་གུས་ཅིག་དགོས་ཀྱི་ཡོད་རེད། དེ་དགོས་པར་བྱེད་པ་ལ། དེ་སྐྱེད་པར་བྱེད་པ་ལ། དེ་སྦྱང་བར་བྱེད་པ་ལ། དེ་འདྲིས་པར་བྱེད་པ་ལ་ཐབས་ཡོད་དཔེ་མི་སྲིད་མང་པོ་རེད་སྔགས་ལ། ད་ལྟ་སྤྱན་རས་གཟིགས་ཀྱི་སྒོམ་པའི་སྐབས་སུ་ཐབས་གཅིག་རེད། ལམ་ཁ་གཅིག་རེད་དེ། དེ་ག་ནང་བཞིན་གྱི་དེའི་གོང་དུ་ཞུས་པ་ནང་བཞིན་རེད། སྔགས་ཀྱི་སྒོ་ནས་ཐབས་རྒྱ་ཆེ་བ་བསམ། བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི། བྱང་ཆུབ་སེམས་བསྐྱེད་དང་ཐབས་རྒྱ་ཆེ་བ་གསང་བ་སྔགས་ཀྱི་ཨ་ནི་སེམས་བསྐྱེད་འམ་སེམས་ཀྱི་རྩིས་ཟིན་པར་བྱེད་ཟེར་གྱི་འདུག་བ། དེ་ག་ནང་བཞིན་སྔགས་ཀྱི་སྒོ་ནས་སྤྱན་རས་གཟིགས་ཀྱི་ད་ལྟ་བསྐྱེད་རིམ་མ་ཡིན་ན་ཡང་། ཨ་ནི་ང་ཚོ་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་གསལ་བཏབ་ཡ་ཡོད་བ། དེ་ཚོ་ཚང་མ་སོ་སོ་གི་མ་དག་པ་གི་སྣང་བ་དེ་དག་པའི་སྣང་བ་ལ་སྦྱང་ཡ། རེད་བ། དེ་ག་ནང་བཞིན་གྱི་ཞིང་ཁམས་གཅིག་ལ་བདེ་བ་ཅན་ལ་སོགས་པ་ཞིང་ཁམས་ཡིན་ན་རེད། ད་ཞིང་ཁམས་ལས་སླ་ཤོས། སངས་རྒྱས་འོད་དཔག་མེད་ཀྱིས་དེ་ནི་སྨོན་ལམ་འབུམ་ཕྲག་12་བཏབ་པ་གི་མཐུས། དེ་ཡང་ང་རང་ཚོ་ནང་བཞིན་གྱི་དཔེ་ཁོ་རང་ཉོན་མོངས་པ་འཆིང་བ་ཀུན་ལྡན་གྱི་སེམས་ཅན་ཟེར་ན་མི་འདུག་དེ་ནི་མི་དེ་ཚོ་དེ་ནི་ཞིང་ཁམས་ག་བ་གཅིག་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ཞིང་ཁམས་གཞན་དག་འགྲོ་བར་བྱེད་པ་ལ་ཡང་ན་ཉོན་མོངས་པ་ཟད་དགོས་ཀྱི་ཡོད་རེད། ཡང་མིན་ན་ནི་དེ་ནི་ས་ལམ་མངོན་དུ་འགྱུར་དགོས་ཀྱི་ཡོད་རེད། དེ་འདྲའི་ལ་དགོངས་ནས་ཐུགས་བརྩེ་བ་ཆེན་པོ་གིས་སྨོན་ལམ་འབུམ་ཕྲག་12་བཏབ་པ་ལ་མཐུ་ལ་བརྟེན་ནས་བདེ་བ་ཅན་གྱི་ཞིང་ཁམས་དེ་འགྲུབ་བྱ་ཡོད་ཀྱི་ཡིན་དུས། དེ་འདྲའི་གི་ཞིང་ཁམས་བདེ་བ་སྐྱེད་པར་བྱེད་པ་ལ་ཡང་ང་རང་ཚོ་བདེ་བ་ཅན་གྱི་ཞིང་ཁམས་སྐྱེད་པ་ལ་རྒྱུ་བཞི་ཚང་དགོས་ཀྱི། རྒྱུ་བཞི་ནང་ནས་རྒྱུ་གཅིག་ག་རེ་ཞིང་ཁམས་སྦྱོང་བ་ཟེར་དེ་ཆགས་བསྡད་ཀྱི་ཡོད་རེད། བདེ་བ་ཅན་གྱི་ཞིང་ཁམས་ག་འདྲས་ཅིག་ཡོད་པ་དེ་འདྲས་ཀྱི་ང་ཚོ་ཡང་ནས་ཡང་དུ་ཡང་ནས་ཡང་དུ་ཡང་ནས་ཡང་དུ་ཡིད་ལ་བྱེད་པ། ཡིད་ལ་བྱེད་པ། ཡང་ནས་ཡང་དུ་ཡིད་ལ་བྱེད་པ་ཟེར་ན་མ་སོང་ན་སྔགས་ཀྱི་སྐབས་སུ་བསྐྱེད་རིམ་རེད། རེད་བ། བསྐྱེད་རིམ། བསྐྱེད་རིམ་དེ་ཡང་ནས་ཡང་དུ་སྒོམ་ཡ། ཡང་ནས་ཡང་དུ་སྒོམ་ཡ། ཡང་ནས་ཡང་དུ་སྒོམ་ཡ། རེད་བ། ཨོ་ད་དེ་ཆགས་བསྡད་ཀྱི་ཡོད་རེད། ཨོ་ད་དེ་འདྲས་ཀྱི་ལམ་ཁ་ཐོག་ནས་དེ་ནི་དངོས་གནས་མོས་གུས་རེད་བ། བཅོས་མ་མ་ཡིན་པ་ཅིག་སྐྱེ་ཡ་ཡོད་རེད། དེ་སྐྱེས་ན་ད་ནི་ད་ཐུགས་རྗེ་བཟུང་རོགས་གྱིས་ཟེར་ནས་མ་སོ་སོ་གི་ཁ་ཙམ་ཚིག་ཙམ་མ་ཟེར་ན་ཡང་ཨོ་ཐུགས་རྗེ་བཟུང་འདུག་གི་རེད། རེད་བ། བླ་མ་ཡིན་ན་དེ་རེད། སངས་རྒྱས་ཡིན་ན་དེ་རེད། ཨོ་ཡི་དམ་ཡིན་ན་དེ་རེད། ཆོས་སྐྱོང་ཡིན་ན་དེ་རེད། དེ་འདྲའི་ཅིག་སོ་སོ་རྒྱུད་ལ་ལྡན་ཚར་ན་དེ་ནི་ཨོ་བླ་མའི་གི་བྱིན་རླབས་འཇུག་གི་རེད། ཡི་དམ་གྱི་དངོས་གྲུབ་རག་གི་རེད། ཆོས་སྐྱོང་གི་དེ་ནི་འཕྲིན་ལས་གྲོགས་དང་དེ་ནི་ཨོ་ད་གང་ཞུ་ཨོ་སྲུང་བ་ལ་སོགས་པ་དང་གང་ཆ་ཚང་དེ་ནི་འདི་འདྲའི་གི་ཐོག་ནས་ཡོང་ཡས་ཀྱི་ད་ཅིག་ལམ་ཀ་མ་སོང་ན་རེད་བ། ཨོ་དེ་འདྲ་ཞིག་ཐོག་ནས་ཡོང་དགོས་ཀྱི་ཡོད་རེད་རེད་བ། དེ་ཡིན་དུས་སྐབས་སུ། དེ་ཚོ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་འགག་ཆེན་པོ་ཡིན་དུས་སྐབས་སུ་ཨ་ནི་ང་ཚོ་མ་བརྗེད་པ་བྱེད་ཟེར་ན་མི་འདུག་རེད་བ། དེ་ཟེར་ནས་ང་ཚོ་ཉམས་ལེན་ལ་འཁྱེར་ཐུབ་ན་ཨ་ནི་འདི་འདྲའི་གི་ད་ཅིག་དཔེ་མི་སྲིད་ཀྱི་ཆོས་རྩ་ཆེན་པོ་ཕྱག་རྒྱ་ཆེན་པོ་ཡི་ཆོས། ཨོ། ད་ནི་ད་མིང་ག་རེ་བཏགས་ན་འགྲིག་རེད། རྫོགས་པ་ཆེན་པོའི་ཆོས་ཟེར་ན་ཕྱག་རྒྱ་ཆེན་པོའི་ཆོས་ཟེར་ན་རེད་བ། ཨོ་ཐབས་མི་འདྲ་བ་གཅིག་མ་གཏོགས་མདོར་ན་དེའི་གི་ཐོག་ནས་ང་རང་ཚོ་དངོས་གནས་དེ་ནི་གནས་སྐབས་དང་མཐར་ཐུག་གི་འབྲས་བུ་ཐོབ་ཐུབ་ཡོད་བསྡད་པ་ཅིག་ད་ད་ལྟ་སྐབས་སུ་བབ་པ་ མོས་གུས་ཟེར་བ། དེ་འདྲའི་གི་དེ་ནི་མོས་གུས་དེ་ང་ཚོ་སྐྱེ་གི་དེ་ནི་ཐབས་ཤེས་དེ་དེ་འདྲའི་གི་ཐོག་ནས་ང་ཚོ་ཉམས་ལམ་ལེན་ལ་འཇུག་དགོས་ཀྱི་ཡོད་རེད་རེད་བ། ལམ་ལ། དེ་རིང་གི་ཆོས་ཐུན་དེ་ཙམ་མོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས། ཟབ་གསལ་རྣལ་འབྱོར་ཆེན་པོའི་ཉམས་ལེན་ངང་། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། Paying homage to Shakyamuni Buddha, Amitabha Buddha, Chenrezig, Karmapa, and our Guru Sherab Rinpoche. And we are going to disclose about this Mani Thongdrup related meditation sadhana. For that, earlier we talked about this Mani Thongdrup, the main Buddha, Chenrezig, how Chenrezig came into this world, and particularly six syllable mantra Om Mani Padme Hum. And now today we would continue from the main practice related, and for that, please cultivate bodhicitta, the enlightened attitude of mind, and then engage into these sessions. So, earlier we talked about the first, very first morning we start with the four lines or the stanzas or verses which consist the remembering Guru, meditation on Guru, receiving blessing from Guru, and so on. And the question is why? The important question is why? Why not Buddha? Yes? So we as Vajrayana practitioners or followers must understand that without Guru, we wouldn't be able to listen, receive any teachings of Buddhas, not able to receive all the requirements to attain the state of enlightenment. Without Guru, it is impossible. Because of these reasons, especially in Vajrayana, Guru symbolizes Buddha, Guru symbolizes Dharma, Guru symbolizes Sangha. Guru symbolizes three root also, three roots, three jewels. Because of these, we, the Vajrayana followers, remembers, supplicate, and meditate, first of all, Guru, yes, to the Guru. So now to continue from that, we have talked earlier these first two lines. Yes, you can use the book that you have. Yes, so in the book, the first, very first page, probably you have these four lines. Yes, the glory Guru, yes, the root Guru. Please be seated. Please be seated firmly above one's head on the lotus flower, et cetera. So one could use this reference, yes. So we would continue from that. So the third line is བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། So the Guru is whose kindness, whose gratitude is incomparable, meaning we are very thankful to our family, friends, et cetera, because when we are hungry, we get food on time. When we are kind of like thirsty, we get drinks, et cetera. All sort of these, you know, who are very thankful. Just temporary help, temporary problems that could solve with the help of, yes, with the kindness of our friends, family, et cetera. According to worldly or based on worldly life, based on in our ordinary life, very thankful, yes. However, here the meaning, the great kindness, who shows great kindness, meaning, according to Theravada, those who receive, according to attain the state of nirvana. For example, entering one state, one time returning, non-returner is, and then arahat, four destroyer. Those who receive these related are considered as very, very kind, the most, you know, grateful, gratitude that we receive according to Theravada. Similarly, in Mahayana. Now here, the great kindness, who shows great kindness here, meaning the nature of mind, who introduces this nature of mind with many skillful means and who never forget or leave us in this cyclic existence, in these problems, who shows how to overcome these problems, ultimately, that kind of great kindness, which means the guru. So this བཀའ་དྲིན་ཆེན་པོ, what it tells, what it means, yes. So what we have to understand here, the meaning of the great kindness means who shows this nature of mind, nature of our awareness, introduces that. That is what it means. So now in short, that བདག་གིས་སྤྱི་བོར་བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་དང་བཀའ་དྲིན་ཆེན་པོས་རྗེས་བཟུང་སྟེ་ཟེར་ན། So now, with these great kindness, yes, please, yes, accept me, please bless me, please protect me, save me. That kind of supplication we do. But in order to save, in order to get blessing, in order to get protections, yes, we need these trust. Trust is not a blind trust, not a blind faith. First, we must use our intelligence to analyze. Analyze, as Buddha said, whatever Buddha says, one shouldn't believe blindly, rather one should check thoroughly, like goldsmith checks, investigates, analyzes whether the gold is pure or not. Similarly, we also should first analyze, and through this analysis, one come to, like, conclusions whether you could trust or not. Based on these, if you could, then next is then the དད་པ་མོས་གུས་ད། Devotion. Devotion is also that plays very big role in order to receive blessing and protection and so on. So, our devotion must be in a way to train that the concrete thought that I am this person, that person, I am in Nepal, Swayambhu, and Kathmandu, et cetera. Yes, we must somehow train to change this impure perception to pure perceptions in a way that we are in Chenrezig mandala, Chenrezig pure land. So, within this Chenrezig pure land, I am not Steve, I am not Andrea, I am not Peter, I am not, you know, et cetera. Rather, I am Chenrezig. That kind of meditation, that kind of training help us to transform our impure state into pure state. In this case, Chenrezig. That is for self. Same way we use this method to others, others beings, others friends, others so on and so forth. Also, Chenrezig or Chenrezig related retinue, yes, entourage, one of them, two of them, either it is easier for us to look at them. We, in Chenrezig mandala, we have Chenrezig son and daughter in a form of male and female. So, male as Chenrezig, all the bodhisattvas, you know, male, female into all bodhisattva female under the Chenrezig mandala. This is the training to change our impure perception to pure perception that eventually help us to generate or naturally give rise devotion. So, if we do have devotion, then the Buddhas or Gurus or Chenrezig blessing, protection, everything we use an example of hook. If you use hook without a ring of our devotion and trust, the hook is no, even hook is there, there is no use. That we wouldn't able to get any benefit. If we do have hook as devotion and trust, you know, in the hook, example of hook, then the Chenrezig or Guru's blessing, protection can benefit us, can help us, can liberate us. So therefore, རྗེས་སུ་བཟུང། Yeah. So now due to time, we have to stop here for today. དེ་རིང་གི་ཆོས་ཐུན་དེ་ཙམ་མོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས། ཟབ་གསལ་རྣལ་འབྱོར་ཆེན་པོའི་ཉམས་ལེན་ངང་། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ།